ད་ང་ཚོ་གཉིས་པ་སྔོན་འཇུག་ཟེར་དུ་བར་སླེབས་སོང་ཨ། སྔོན་འཇུག་དང་རྗེས་འཇུག་ལ་སོགས་པ་དེ་ཚོར་མི་རེད། རྗེས་འཇུག་དང་སྔོན་འཇུག་དང་། ད་ག་ཚོད་རྩ་བའི་ང་ཚོ་ཡི་གེའི་དབྱེ་བ་དེ་དང་དེའི་ཡན་ལག་གི་དབྱེ་བ། དབྱངས་དང་གསལ་བྱེད་དེ་ཚོ་ཚང་མ་བཤད་དུ་སོང་ཨ། ད་དེ་ནས་གཉིས་པ་དེ། ང་ཚོ་ད་བྲག་ཏུ་རིན་པོ་ཆེ་འདིའི་འགྲེལ་པ་ནང་བྱས་ན་ས་བཅད་དེ་འདི་འདྲ་དགོས་འདུག་གཉིས་པ་སྔོན་རྗེས་སུ་འཇུག་པ་དང་མི་འཇུག་པའི་ཁྱད་པར་ཟེར། དེ་ལ་ཡང་མདོ་སྡེ་དང་རྒྱས་བཤད་གཉིས་འདྲ་ཅིག་མར་ཕྱེ་བ་བྱས། དེའི་ནང་ནས་ད་དང་པོ་དེ་ལ་དེ་ལས་རྗེས་འཇུག་བཅུ་ཡིན་ཏེ། དེ་ལས་ལྔ་ནི་སྔོན་དུའང་འཇུག་མི་འཇུག་པ་ནི་20འོ། ད་དེ་ལས་ཞེས་པའི་དེ་སྒྲ་འཇུག་ས་དེ་ནི་དེའི་གོང་དུ་ཀཱ་ལི་30བཤད་མ་ཐག་པ་དེ། དེ་སྒྲ་དེ་ལ་འཇུག་དེ་ལྟ་བུའི་ཀཱ་ལི་30པོ་དེའི་ནང་ནས་རྗེས་འཇུག་10ཐམ་པ་ཚུར་ལེན་གྱི་རེད། རྗེས་འཇུག་10ཡི་ནང་ནས་དེ་ལས་ལྔ་ནི་སྔོན་དུའང་འཇུག་ཟེར་དེ་སྒྲ་འཇུག་ས་ད་དེ་སྒྲ་གཉིས་པ་དེ་རྗེས་འཇུག་ལ་གོ་རྒྱུ་རེད་པ། རྗེས་འཇུག་10པོ་དེའི་ནང་ནས་ཡང་གྲངས་ཀ་ལྔ་ཐམ་པ་སྔོན་དུའང་འཇུག་པ་རེད་ཟེར། སྔོན་འཇུག་བྱས། རྗེས་འཇུག་དང་སྔོན་འཇུག་ཟེར་ད་འདི་ཚོ་དེ་རྩ་བའི་ང་ཚོ་མིང་གཞི་དེ་གི་སྔོན་དུ་རྗེས་སུ་འཇུག་པའི་ཆ་ནས་སྔོན་འཇུག་དང་རྗེས་འཇུག་ཟེར་ནས་རྣམ་གཞག་དེ་འདྲ་མཛད་འདུག་བ། དེ་ནས་སྔོན་འཇུག་དང་རྗེས་འཇུག་གང་དུ་ཡང་མི་འཇུག་པ་དེ་ལ་ཨ་ནི་ཡི་གེ་20ཐམ་པ་ཡོད་རེད། ད་རྗེས་འཇུག་10ག་ང་ད་ན་བ་མ་ག་ར་ལ་ས། དེ་10དེ་ཕར་ཕུད་པས་དེ་ནས་ཀ་ཁ་ཅ་ཆ་ཇ་ཉ་ལ་སོགས་པ་20ཐམ་པ་ཅིག་སླེབས་ཡོང་གི་འདུག་བ། དེ་20ཐམ་པ་དེ་ལ་ཡི་གེ་མི་འཇུག་པ་20། ད་འདི་བ་ང་ཚོ་ཕལ་ཆེར་བོད་ཡིག་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཆགས་ཡོད་ས་རེད་བསམ་བསམ་བཞིན་འདུག་འདི་རྣམ་གཞག་ཅིག་ཡོད་རེད་བ། ཡི་གེ་གཞན་པ་དེ་ཚོ་ལ། ཤེས་རྟོགས་དུ་ད་རྩ་བའི་གསལ་བྱེད་དང་དབྱངས་དང་མང་པོ་ཅིག་ཕར་སྦྲེལ་ནས་མིང་མང་པོ་ཅིག་བཟོ་རྒྱུ་དེ་དང་ད་ཚང་མ་ལ་ཐུན་མོང་འདྲ་ཞིག་ཆགས་རེད་བ། བོད་ཡིག་དེ་ལ་ཡང་མི་འདྲ་བ་འདྲ་ཞིག་ཅིག་ལ་ག་རེ་ཟེར་ན། ཨ་ནི་མི་གེ་དབྱངས་དང་གསལ་བྱེད་དེ་ཚོ་ཕར་བཞག་གི་ཡོད་པ་གང་ཞིག་ལ། ཨ་ནི། འོ་ལགས་སོ། བཞག་ས་གི་གཞི་དེ་ལ་རྩ་བའི་བོད་ཀྱི་ཡི་གེ་གཅིག་དེ་ལ་མིང་གཞི་ཟེར་ནས་བཞག་དེ་གི་སྔོན་ལ་འཇུག་མཁན་ཡི་གེ་ཁ་ཤས་ཅིག་གཏན་འབེབས་བྱས། རྗེས་ལ་འཇུག་མཁན་དེ་ལ་ཡི་གེ་གྲངས་ཀ་ངེས་ཅན་ཞིག་གཏན་འབེབས་བཟོ་ནས། འོ་ད་དེ་ལ་རྗེས་ལ་འཇུག་མཁན་དེ་ལ་རྗེས་འཇུག་སྔོན་ལ་འཇུག་མཁན་དེ་ལ་སྔོན་འཇུག་དེ་གྲངས་ཀ་ངེས་ཅན་བཟོ་བཞག་འདུག་བ། དེ་ནས་དེའི་རྗེས་སུ་ནི་རྗེས་འཇུག་གི་རྗེས་སུ་མར་འཇུག་མཁན་ཡང་འཇུག་གཉིས་མ་གཏོགས་མེད་རེད་བ། དེ་ཚོ་ཁོ་གཏན་འབེབས་བྱས་བཟོ་ནས་དེ་མ་གཏོགས་མེད་ཟེར་གཏན་འབེབས་བྱས་བཟོ་ཚར་དུས་དེའི་ཐོག་ནས་སྒྲིག་འཛུགས་ཆེན་པོ་ཅིག་བཞག་ཡོད་ས་རེད། ད་དབྱིན་ཇི་འདྲ་ལ་སོགས་པ་དེ་ཚོ་དེ་འདྲའི་རང་སྒྲིག་འཛུགས་ཡོད་ས་མ་རེད་བ། སྒྲིག་འཛུགས་མེད་པ་ཡིན་ཙང་ནི་ག་རེ་རེད། འོ་ད་བོད་ཀྱི་མིང་གསར་པ་གང་འདྲ་འདྲ་ཅིག་བཟོ་བཞག་པ་ཡིན་ན་དེ་ནི་ཕལ་ཆེར་བཟོ་ཆོག་ཆོག་གི་བཟོ་འདྲ་ཞིག་མིང་གསར་པ་ཟེར་ན་ད་ཁོ་དེ་ག་རེ་ཟེར་དགོས་རེད། གསལ་བྱེད་དང་དབྱངས་མང་པོ་ཕར་བསྒྲིགས་ནས་ཨ་ནི་ཚིག་ཟེར་འདྲ་ཅིག་རེད་བ། ད་དེ་སོང་དེ་འདྲ་ཅིག་བཟོ་བ་ལ་དེ་ནི་བཟོ་མཁན་ཁོ་རང་གི་འདོད་མོས་ལྟར་བཟོ་ཆོག་མཁན་འདྲ་ཅིག་ཆགས་འདུག་བ་དབྱིན་ཇི་དེ། དེ་འདྲ་ཡིན་ཙང་དེ་ནི་དབྱིན་ཇི་ག་ཚད་མི་དགོས་ག་ཚད་མཁས་པ་ཅིག་ཡིན་ན་ཡང་རྩ་བའི་དབྱིན་ཇི་གི་ད་མཚན་བྱེད་ཡི་གེ་ག་ཚད་ཡོད་རེད་ཟེར་འདྲ་ཞིག་ལབ་པ་ཡིན་ན་རྩ་བའི་མིང་ག་ཚད་ཟེར་གྱི་ཡོད་རེད། འབྲི་ཡ་ག་ཚད་ཡོད་རེད་ཀློག་ཡ་ག་ཚད་ཡོད་རེད་ཟེར་ན་གྲངས་ཀ་ཁྱོན་ནས་རྒྱག་མི་ཤེས་མཁན་ཆགས་ཡོད་ས་རེད། ད་ང་ཚོ་བོད་སྐད་དེ་ལ་གྲངས་ཀ་ཏག་ཏག་རྒྱག་རྒྱུ་ཡོད་པ། རྩ་བའི་ང་ཚོ་ད་དེ་ག་རེ་ཟེར་གི་རེད། བོད་ཡིག་ཏོག་ཙམ་ཤེས་མཁན་ཅིག་རེད་ཚར་དུས་ནས་ཨ་ནི་འབྲི་ཡ་འདི་ཙམ་ཅིག་འབྲི་ཡ་ཡོད་རེད། ཀློག་ཡ་འདི་ཙམ་ཅིག་ཀློག་ཡ་ཡོད་རེད་ཟེར་ནས་དེ་ཚང་མ་ཕར་དེ་སྔའི་ད་བར་དུ་བེད་སྤྱོད་གཏོང་ཡོད་ན་འདྲ་མེད་ན་འདྲ་འབྲི་ཡ་ཡོད་བསྡད་པ་ཀློག་ཡ་ཡོད་བསྡད་པ་རེད་བ། དེ་ཚོ་པ་ཅི་པ་ད་རིག་པའི་གི་དཔག་ཡོང་དུས་ཏག་ཏག་གྲངས་ཀ་རྒྱག་ཐུབ་ངེས་ཤིག་ཆགས་ཀྱི་འདུག་དེ་ཡང་བོད་ཡིག་གི་ཁྱད་ཆོས་ཆེན་པོ་ཅིག་ཡིན་ས་རེད། དེ་ང་ཚོ་བོད་ཡིག་ནང་འབྲི་སྟངས་དེ་ཕར་བསྒྲིགས་ཡོང་དུས་ལ་ག་ཚད་མང་ན་ཡོད། ཚེག་བར་གཉིས་ཀྱི་བར་དུ་ཡི་གེ་བཞི་ཐམ་པ་ཡོང་ཡོད་རེད་བ། སྔོན་འཇུག་བྱས་དེ་ནས་མིང་གཞི་བྱས་དེའི་རྗེས་སུ་རྗེས་འཇུག་དེའི་རྗེས་སུ་ཡང་འཇུག་བྱས་ཡོང་དུས་ཕར་བསྒྲིགས་པའི་སྐབས་སུ་ཡི་གེ་བཞི་ཐམ་པ། བཞི་ཐམ་པ་འབྲི་ཡ་ཡོད་པ་བྱས་མང་མཐའ་ལ། ཉུང་སོང་ན་ད་དེ་ཡིན་ནོ་རེད། གསུམ་གཉིས་གཅིག་འོ་དེ་འདྲ་རེད་བ། གསུམ་བྱས་བཞི་བྱས་གསུམ་བྱས་གཉིས་བྱས། འོ་རེད། ད་མཚན་བྱེད་ཀྱི་ཡི་གེ་ནི་ཡིན་གཅིག་མིན་གཅིག་གཉིས་ཡོད་དགོས་ཀྱི་ཡོད་རེད། དེ་ཡང་བོད་ཡིག་གི་ཁྱད་ཆོས་ཐུན་མོང་མ་ཡིན་པ་གཅིག་ཡིན་ས་རེད། མིང་གཞི་རྐྱང་པ་གཅིག་པོ་གི་དེ་མིང་གྲུབ་བྱེད་པ་གཏན་ནས་མེད། མིང་ཡིན་ཕྱིན་ཆད་བོད་ཡིག་གི་མིང་ཡིན་ཕྱིན་ཆད་ཨ་ནི་ཡི་གེ་གཉིས་འདུས་ནས་གྲུབ་དགོས་ཀྱི་ཡོད་ཟེར་བ། ད་དེ་ཟེར་དུས་མིང་གཞི་ཡི་གེ་དེ་གཅིག་བྱས་དེ་དེའི་ཕར་ཕྱོགས་ལ་ཡིན་གཅིག་མིན་གཅིག་རྗེས་འཇུག་གཅིག་ཐོབ་དགོས་ཀྱི་ཡོད་རེད་ཟེར་བ། ད་འོ་ན་དེ་ཚོ་ང་ཚོ་དེ་རྗེས་འཇུག་མེད་མཁན་ཡོང་གི་འདུག་ཕ་ཞེས་པ་དང་མ་ཞེས་པ། ཨ་ནི་ཀ་བ་ཟེར་བ་འདྲ་བོ་ཆགས་བྱས་ན་ཀ་བ་ཟེར། དེ་ནང་ནས་ཀ་ཟེར། འོ་མེད་ན་ཁ་ཟེར། ཁ་ཟེར་མཁན་དེ་ང་ཚོ་ཁ་ལག་ཟ་བྱེད་ཀྱི་ཁ་དེ་ལ་གོ་བ་ལེན་པའི་སྐབས་སུ་ཁ་ཟེར་ཁ་ཁ་ཆུང་རེད་འདུག་བ། ཡང་མིན་དེ་ལ་རྗེས་འཇུག་གཉིས་སུ་འབྲི་གི་མི་འདུག་བ། དེ་ལྟ་བུའི་མིང་མ་རེད་པས། ཁ་ཞེས་པ་དེ་མིང་མ་རེད་པས། ཁོ་ལ་རྗེས་འཇུག་མི་འདུག་ག་ཟེར་ཡོང་དུས། དེ་རྗེས་འཇུག་གཉིས་སུ་འབྲི་མི་དགོས་པ་བཟོ་བཞག་པ་རེད་མ་གཏོགས་དོན་གྱིས་རྗེས་འཇུག་ཐོབ་པ་རེད་ཟེར་བ། ག་རེ་ཐོབ་པ་རེད་ཟེར་ན་རྗེས་འཇུག་འ་ཡིག་དེ་ཐོབ་ཀྱི་ཡོད་རེད། དངོས་གནས་བྱས་ན་ཁ་ག་ཁ། འ་དེ་ཐོབ་ཀྱི་ཡོད་རེད་དེ་ད་དངོས་སུ་འབྲི་མི་དགོས་པ་བྱས་ཡོད་རེད་ཟེར་བ། དེ་ནང་བཞིན་ཕ་མ་ཞེས་པའི་སྐབས་སུ་ཕ་དེ་ལ་ཡང་རྗེས་འཇུག་འ་ཡོད་པ་དང་མ་ལ་ཡང་རྗེས་འཇུག་འ་ཡོད་པ་རེད་དེ། ཡོད་པ་ཟེར་ན་ད་ཐོབ་པ་རེད་ཟེར་དགོས་རེད་ཡང་། ཚིག་བཞི་ཆ་འདྲ་དེ་ལྟར། ཐོབ་པ་རེད་དེ་ནི་ཁོ་དངོས་སུ་བྲི་གི་ཡོད་མ་རེད་པ་དེང་སང་། བྲི་མི་དགོས་པ་དེ་སྔ་མ་སྐད་གསར་བཅད་མཛད་པའི་སྐབས་སུ་ནི་ཡི་གེ་ཟོར་ཡོང་བའི་ཆེད་དུ་མི་དགོས་པ་བྱས་བཞག་པ་རེད། ད་འ་ཡིག་ཚང་མ་བསྡུས་པ་རེད་པས་ཟེར་ན་ཡང་ཚང་མ་བསྡུས་མི་འདུག་པ། འ་ཡིག་ཚང་མ་བསྡུས་མེད་པ་དེ་ག་རེ་རེད་ཟེར་ན་ཡང་། ད་ལྟ་དེ། འོ་ལགས་སོ། དགའ་ཟླ་མ་ཞེས་པ་དེ་ལྟ་བུ། ཨ་ནི་ད་ལྟ་དེ་བུ་ཕྲུག་ཅན་མ་ཡིན་པའི་ཡི་གེ་དེ་ཚོ་ལ། རྗེས་འཇུག་འ་ཐོབ་ཀྱི་ཡོད་ན་དེ་དངོས་སུ་བྲི་དགོས་ཀྱི་ཡོད། དེ་མ་བྲིས་པ་ཡིན་ན་ད་འོ་དགའ་ག་དགའ་ཟེར་ཡ་འདྲ་ཞིག་དེའི་ནང་རྗེས་འཇུག་འ་དེ་ཕར་ཕུད་བཞག་ན། ཨ་ནི་ད་ག་དག་ཆགས་འགྲོ་གི་འདུག་པ། ད་ག་ཞག་དག་ཆགས་ནས་མ་དེ་མིང་གཞི་ཡིན་པ་ཧ་མ་གོ་བ་མ་དེ་ད་རྗེས་འཇུག་རེད་འདུག་བསམ་པ། སུས་ཀློག་པ་ཡིན་ན་ཡང་ད་འོ་ད་མ་དམ་རེད་འདུག་བསམ་པ་འདྲ་ཞིག་མ་གཏོགས། ད་མ་ག་མ་རེད་འདུག་བསམ་པ་སུ་གང་ཤེས་ཀྱི་མ་རེད་པ། དེ་ནང་བཞིན་ད་ག་ག་དགའ་ཞེས་པ་དེ་འ་དེ་དངོས་སུ་མ་བྲིས་པ་ཡིན་ཕྱིན་ཆད། ད་ག་དག་ཆགས་འདྲ་རེད་མ་གཏོགས་ནི་ག་དེ་མིང་གཞི་རེད་འདུག་བསམ་པ་ཁྱོན་ནས་ཤེས་ཀྱི་མ་རེད་པ། འོ་དེ་ཡིན་ཙང་ད་དེ་ལ་སོགས་པ་དགའ་ཟླ་མ་ཞེས་པ་དེ་ལྟ་བུའི་བུ་ཕྲུག་ཅན་མ་ཡིན་པའི་ཡི་གེ། དེ་ནི་རྗེས་འཇུག་འ་ཐོབ་མཁན་ཅིག་རེད་འདུག་ན་དེ་ལ་རྗེས་འཇུག་འ་དེ་དངོས་སུ་བྲི་དགོས། དེ་མ་ཡིན་པའི་བུ་ཕྲུག་ཅན་གྱི་ཡི་གེ་ཅིག་ཡིན་ཕྱིན་ཆད། རྗེས་འཇུག་འ་དེ་ཐོབ་པ་ཡིན་ན་ཡང་དངོས་སུ་བྲི་མི་དགོས་གསུངས་ནས་ཡི་གེ་ཟོར་ཡོང་བ་མཛད་རེད་པ། ཟོར་ཡོང་བ་ཟེར་ན་ད་སྟབས་བདེ་པོ་འདྲ་ཞིག་བྲི་ཡ་དང་ཚང་མ་ལ་སྟབས་བདེ་པོ་བཟོ་བཞག་རེད་པ། དེ་ཡིན་ཟེར། ད་གནའ་སྔ་མོ་ཡིན་ན་ཁོ་ཤོག་གུ་དང་སྣག་ཚ་དེ་ཚོ་ལ་སེར་སྣ་བཟོ་དགོས་རེད་པ། ནི་དངོས་སུ་བྲི་ཡ་ལ་ཡང་ད་ཁོ་དཀའ་ལས་ཅིག་ཡོད་རེད་པ། འོ་དེ་འདྲ་ཡིན་ཙང་དེ་ཚོ་ཚང་མ་སྟབས་བདེ་པོ་ཡོང་ཡག་གི་ཆེད་དུ་འ་མཐའ་མང་པོ་ཅིག་ཡར་བསྡུས་བཞག་ཡོད་རེད་པ། འོ་དེ་འདྲ་ཡིན་ས་རེད། དེ་ནས་ད་ལྟ་དེ་བུ་ཕྲུག་ཅན་ཟེར་དེ་ང་ཚོ་འདི་ལ་གོ་དགོས་འདུག་པ། དབྱངས་བཞི་ཡོད་པ། དབྱངས་བཞི་བྱས་དེ་ནས་མགོ་ཅན་དང་འདོགས་ཅན། དེ་དྲུག་པོ་དེ་ལ་མགོ་ཅན་ཟེར་གཅིག་བརྩི། འདོགས་ཅན་ཟེར་ནས་གཅིག་བརྩི། ཨ་ནི་དབྱངས་བཞི་དེ་ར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 ེ་ནས་བརྩི། འོ་ད་དེ་དྲུག་པོ་དེ་ལ་བུ་ཕྲུག་ཅན་ཟེར། དེ་འདྲའི་དང་ལྡན་པའི་མིང་གཞི་ཡི་གེ་དེ་ལ་ཨ་ནི་བུ་ཕྲུག་ཅན་གྱི་ཡི་གེ་ཟེར་གི་འདུག་ད་དེ་ཚོ་དེ་ད་ག་ཞབས་ཀྱུ་གུ་འདྲ་ཞིག་ཆ་བཞག་ན། དེ་མིང་གཞི་ག་དེ་ལ་ཞབས་ཀྱུ་འདུག་ག་དེ་ཡིན་ཙང་ད་ག་ཞབས་ཀྱུ་གུ་ཞེས་པ་ལྟ་བུ་ཨ་ནི་བུ་ཕྲུག་ཅན་གྱི་ཡི་གེ་རེད། ད་བུ་ཕྲུག་ཟེར་དུས་ཡང་དྲུག་ཀ་དེ་ལྡན་དགོས་མ་རེད། ཅི་རིགས་པ་དེ་ལྡན་ན་འགྲིག་རེད་པ། དེ་གི་མཐའ་ཕ་གི་ལ་ད་ག་ཞབས་ཀྱུ་གུ་ག་གུ་ཟེར་ནས་འ་དེ་དོན་གྱིས་ཐོབ་པ་རེད་དེ་འ་དེ་དངོས་སུ་བྲི་དགོས་མ་རེད་ཟེར་བ། འོ་དེ་འདྲ་རེད། དེ་ནས་ད་ལྟ་ཕ་མ་ཞེས་པ་དེ་ལྟ་བུ་ཡིན་ན་ཁོ་ནོར་ས་མེད་རེད་པ། ཡང་ནོར་འགྲོ་ས་མེད་རེད་པ། ཕ་ཟེར་བྲིས་བྱས་ན་མིང་གཞི་ཕ་ཁོ་རང་ད་ག་རང་མིང་གཞི་ཡིན་པ་མ་གཏོགས་ཁོ་སྔོན་འཇུག་དང་རྗེས་འཇུག་རེད་འདུག་བསམ་ནས་འཁྲུལ་འགྲོ་ས་མེད་པ་ཡིན་ཙང་དེའི་རིགས་དེ་ལ་རྗེས་འཇུག་འ་དེ་དངོས་སུ་མ་བྲིས་ན་ཆོག་གི་རེད། འོ་དེ་འདྲ་རེད་ཤག་ད་དེ་ཚོ་བྲིས་ཏེ་རྗེས་འཇུག་གི་འགྲོ་སྟངས་དེ་བྱས། དེ་ནས་བོད་ཡིག་གི་ཕར་རྩ་བའི་འབྲི་སྟངས་འདྲ་བོ་དེ། ཕར་རིང་མཐའ་ལ་བྱས་པ་ཡིན་ན་ཕར་ཚུར་བྲིས་པ་ཡིན་ན་མཚན་གཞི་གཅིག་གི་ནང་ལ་ཡི་གེ་བཞི། དེ་ནས་གསུམ། དེ་ནས་གཉིས། མང་ཉུང་དེ། ད་ཡར་མར་བྲིས་པ་ཡིན་ན་མགོ་ལ་མགོ་ཅན། དེ་ནས་མིང་གཞི། དེའི་འོག་ལ་ནི་འདོགས་ཅན་སླེབས་ཀྱི་རེད་པ། དེ་ནས་དབྱངས་བཞི་པོ་གང་རུང་གཅིག་སླེབས་ཀྱི་རེད་པ། དེ་བྱེད་དུས་ཡར་མར་ལ་ཡང་ཨ་ནི་བཞི་འདྲ་བོ་ཞིག་རེད་ཤག་ད་བོད་ཡིག་འབྲི་སྟངས་ཁོ་རང་རྩ་བའི་གི་བོད་ཡིག་གི་གྲངས་གཞི་འགྲོ་སྟངས་ཅིག་ཡོད་རེད་པ། དེ་ཡར་མར་ལ་ཡང་བཞི། ཕར་ཚུར་ལ་ཡང་བཞི་བྱས་མཚན་གཞི་གཅིག་གི་ནང་ལ། དེ་ནས་དེ་ལྟ་བུའི་གི་ད་མཚན་གཞི་གི་ཡི་གེ་དེ། གྲངས་ཀ་ག་ཚོད་འདུག་ཟེར་ནས་དེ་ང་ཚོ་གྲངས་ཀ་བརྩི་ཐུབ་ཀྱི་འདུག་རིག་པ་བཏང་ནས་བརྩི་ཐུབ་ཀྱི་འདུག་དེ་ན་ནིང་ངས་ནི་སྡེབ་སྦྱོར་རིག་པའི་གཞུང་ལུགས་ཟེར་དེབ་དེ་ནང་ལ། 2010་ལོ་པར་སྐྲུན་བཟོ་བ་དེབ་དེ་ནང་ལ་མར་གྲངས་ཀ་བརྒྱབ་ནས་བརྩི་བཞག་ཡོད། ཡིན་ན་དེ་གྲངས་ཀ་བརྒྱབ་ནས་བརྩི་བ་དེ་ནང་ལ། ངས་རྩ་བའི་གི་ད་ལྟ་དེ། བརྩེགས་པའི་ཡི་གེ་ད་བརྩེགས་མ་ཟེར་ན་འདི་རེད་པ། མགོ་ཅན་འདོགས་ཅན་ཚང་མ་ཡིན་ངེས་ཤིང་། རྩ་བའི་དེ་འདྲའི་ཡིག་འབྲུ་ཁ་ཤས་ཤིག་ངས་ལྷག་བཞག་འདུག་དེ་ལྷག་ནས་ད་རྩ་བའི་ཡི་གེ་དེ་འདྲའི་ཡིག་འབྲུ་ཁ་ཤས་ཤིག་ལྷག་ཚར་དུས་ད་དེ་ལ་ཕར་རྗེས་འཇུག་སྔོན་འཇུག་དང་ཚང་མ་གི་གཅིག་བསྒྱུར་འོང་རེད་པ། དེ་བསྒྱུར་ནས་དབྱངས་ལ་སོགས་པ་གང་ག་ཡོད་མཁན་ཅིག་གཅིག་བསྒྱུར་ཡོང་དུས་ཡི་གེ་སྟོང་ཕྲག་ཟེར་སྟོང་ཕྲག་གཅིག་གཉིས་ཤིག་ཆད་འགྲོ་གི་འདུག་ངའི་གྲངས་ཀ་ནི་དེ་ཚོ་ཆད་ཚར་བཞག་དེ་མ་གཏོགས་པའི་ནི་ཕལ་ཆེར་ཏག་ཏག་བརྩི་ཐུབ་མཁན་འདྲ་ཞིག་འདུག་ན་ནིང་ངས་བརྩི་དུས་ག་ཚོད་ཐག་རག་ཡོད་ཟེར་ན་རྩ་བའི་མཚན་གཞི་གི་ཡི་གེ་དེ་16000་ལྷག་ཅིག་རག་རེད། 17000་ཟེར་ཞིག་རེད་པ། འོ་དེ་འདྲ་ཡོད་མེད་ཅིག་རག་རེད། ད་དུང་དེའི་སྐབས་ལ་ལྷག་མ་ཁ་ཤས་ཡོད་རྒྱུ་དེ་ཅིག་བརྩིས་ན་ནི་18000་ཡས་མས་ཅིག་དེ་འདྲ་རག་ས་རེད། འོ་དེ་འདྲ་ཅིག་རེད་ཤག་ད་དེའི་ནང་ལ་ནི་བསྡུས་བཤད་ཡོད་མ་རེད། ཡང་ཁོ་གཉིས་བརྩེགས་ཆེ་བ་གཅིག་མེད་པ་རེད། དེ་ང་ཚོ་ད། ངས་ལྟ་ན་ད་བོད་ཡིག་གི་ཁྱད་ཆོས་ཅིག་རེད་བསམ་གྱི་ཡོད་རེད་པ། དེའི་ནང་ནས་ད་ལྟའི་བར་དུ་ང་ཚོ་བེད་སྤྱོད་གཏོང་མེད་མཁན་དཔེ་མང་པོ་འདུག་བེད་སྤྱོད་ཁྱོན་ནས་གཏོང་མ་མྱོང་བའི་ཨ་ནི་བྲི་ཡ་ཡོད་པ་ཀློག་ཡ་ཡོད་པ་བོད་ཡིག་དེ་འདྲ་མང་པོ་འདུག་ཨ་ནི་མ་འོངས་པ་ལ་ཁོ་དགོས་མཁོ་ཡོད་པའི་སྐབས་སུ་དེ་ཚོ་བེད་སྤྱོད་གཏོང་ཆོག་ཆོག་རེད་བསྡད་ཡོད་རེད་ད། ཡིན་ན་ཡང་དེ་བོད་ཡིག་ཏོག་ཙམ་ཤེས་མཁན་ཅིག་ཡིན་ཕྱིན་ཆད་དེ་བྲི་ཤེས་ཀྱི་རེད། ཀློག་ཤེས་ཀྱི་ཡོད་རེད་པ། ནི་སྐད་རིགས་གཞན་པ་འདྲ་ཞིག་ཡིན་ན་ད། ད་ལྟའི་བར་དུ་སྔོན་ཆད་བེད་སྤྱོད་གཏོང་ཟིན་པ་དེ་ཚོ་མ་གཏོགས་གཏོང་མ་ཟིན་པ་ཡིན་ན་ཁོ་ཀློག་ཤེས་མ་རེད། བྲི་ཤེས་མ་རེད། ཕལ་ཆེར་བྲི་མི་ཤེས་པ་རེད་བ། ཀློག་མི་ཤེས་པ་བཟོ་འདྲ་ཆགས་རེད་བ། དེ་བོད་ཡིག་ཁྱད་གཞི་ཅིག་ཡིན་ས་རེད། འོ་ཡ། ད་དེ་འདྲ་བྱེད་དུས་ནི་དེ་ལས་རྗེས་འཇུག་10་ཡིན་ཏེ་ཟེར། རྗེས་འཇུག་10་མར་ལེན་སྟངས་དེ་བྱས། དེ་ནས་རྗེས་འཇུག་10་ཡིན་ནོ་ནི་སྔོན་འཇུག་ལྔ་ལེན། དེ་ནས་ལྷག་མ་20་དེ་མི་འཇུག་པ་ཡིན་གསུངས་ནས་ད་དེ། བོད་ཡིག་གི་རྩ་བའི་འགྲོ་སྟངས་དེ་གཅིག་ཆགས་འདུག་བ། དེ་ནས་མར་དེ་ཡོང་རྒྱུ་རྒྱས་པ་བཤད་ཡོང་དུས་ད་རྗེས་འཇུག་10་དེ་ག་འདྲ་བྱས་ནས་ལེན་དགོས་རེད་ཟེར། ལེན་སྟངས་དེ་བཤད་ཡོང་དུས། ཀ་ལི་ཤད་དུ་བརྒྱད་ལྡན་ནི། བཞི་བཞི་དག་ཏུ་ཕྱེ་བ་ལས་ཟེར། ད་ད་ལྟ་ང་ཚོ་ཀ་ལི་ཤད་དུ་བརྒྱད་ལྡན་ཟེར། ཀ་ལི་ཟེར་ན་ས་བཅད་30་དེ་བྱས། ས་བཅད་30་པོ་དེ། སྡེ་ཚན་ཕར་བདུན་དུ་ཕྱེད་ཀ་ཐམ་པ་བགོ་བཤའ་རྒྱག་གི་ཡིན། ཡང་མིན་ན་ཤད་དུ་བརྒྱད། ཤད་དུ་བརྒྱད་ཟེར་དུས་རྒྱ་གར་གྱི་རྩི་སྟངས་འདྲ་ཅིག་ཡིན་ས་རེད་བ། གནའ་སྔ་མ། གནའ་སྔ་མོ་རྒྱ་གར་གྱི་རྩི་སྟངས་བྱས། ཤད་དང་བརྒྱད་ཟེར་ཡོང་དུས་ད་བདུན་དུ་ཕྱེད་ཀ་རེད་བ། ང་ཚོ་བོད་སྐད་རྩི་སྟངས་ཡིན་ན། བོད་སྐད་ཁ་ཐུག་རྩི་སྟངས་བྱས་ན་བདུན་དུ་ཕྱེད་ཀ་ཟེར་རེད། འདི་ཤད་དུ་བརྒྱད་ཟེར་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཕྱེད་ཀ་ཡང་སྣོན་པ་བརྒྱབ་པ་ཡིན་ན་ཁོ་བརྒྱད་ཆགས་ཀྱི་འདུག་ཟེར། དེ་ཡི་ཆ་ནས་ནི་ཤད་དང་བརྒྱད་ཟེར་དགོས་ཟེར་བ། འོ་འདི་ཚོ་བྲིས་འདི་ད། ཤད་དུ་བརྒྱད་དེ་ཟེར། འདི་རྩི་སྟངས་དེ་རྒྱ་གར་རང་གི་རྩི་སྟངས་བྱས། དེ་རྒྱ་གར་རང་གི་རྩི་སྟངས་དེ་བོད་སྐད་ནང་ལ་སྒྲ་ཇི་མ་ཇི་བཞིན་འདྲ་ཅིག་བཞག་བྱས་པ། འདི་ཡང་བཀས་བཅད་ཀྱི་སྐབས་སུ། བཀས་བཅད་དང་པོ་གཉིས་པ་གསུམ་པ་ད་ག་རེ་སྐབས་སུ་ཤེས་མ་སོང་སྟེ། བཀས་བཅད་དེ་འདྲའི་གསུམ་པ་གཅིག་གི་སྐབས་སུ། གསུམ་ནང་ནས་གཅིག་གི་སྐབས་སུ། འདི་གྲངས་ཀ་རྒྱག་སྟངས་དེ་ཡང་ཚུར་བོད་པའི་རང་གི་རྒྱག་སྟངས་དེ་རྒྱག་དགོས་གསུངས་ནས། འདི་བཀས་བཅད་མཛད་ཡོད་རེད་ཟེར་གི་འདུག་ཡིན་ན་ཡང་ད་སྔོན་མའི་གི་འབྲི་མང་པོ་ཅིག་ཏུ་རང་འཇགས་ལྷག་བསྡད་འདུག་བ། དཔེར་ན་ང་ཚོ་གསོ་སྦྱོང་དེ་ཚོ་གསོ་སྦྱོང་ཚོགས་པའི་སྐབས་སུ་སོ་ཐར་གྱི་མདོ་དེ་ཚོ་འདོན་ཡོང་དུས། དགེ་སློང་གི་དགེ་འདུན་ཆེན་པོ་སྐབས་སུ། བརྒྱ་ཕྲག་ཤད་དུ་12་ཀྱི་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་ནས། བརྒྱ་ཕྲག་ཤད་དུ་13་གྱི་དགེ་སློང་གི་དགེ་འདུན་ཆེན་པོ་དང་ཟེར་གསུངས་ཡོང་འདུག་བ། བརྒྱ་ཕྲག་ཤད་དུ་13་གྱི་དགེ་སློང་གི་དགེ་འདུན་ཆེན་པོ་ཟེར་དུས་1250་ཐམ་པ་ཟེར་བ། བརྒྱ་ཕྲག་ཤད་དུ་13་ཟེར་ནི་དེ་རེད་བ་ད། སངས་རྒྱས་བཅོམ་ལྡན་འདས་ཀྱི་འཁོར་དུ་ནི་དགེ་སློང་1250་ཐམ་པ་ཡོད་རེད་ཟེར་ཞིང་། འོ་དེ་ལ་ནི། ག་རེ་ཟ། བརྒྱ་ཕྲག་ཤད་དུ་13་གྱི་དགེ་སློང་གི་དགེ་འདུན་ཆེན་པོ། དེ་རྩི་སྟངས་དེ་ད་ལྟ་འདི་རྩི་སྟངས་དང་རྒྱ་གར་རྩི་སྟངས་དེ་ད་ག་རང་རང་འཇགས་བཞག་བཞིན་འདུག་བ། དེ་བོད་སྐད་ནང་ཚུར་རྩི་སྟངས་བྱས་པ་ཡིན་ན་བདུན་དུ་ཕྱེད་ཀ་ཟེར། ད་ཀ་ལི་བདུན་དུ་ཕྱེད་ཀ་དེ། སྡེ་ཚན་བདུན་དུ་ཕྱེད་ཀ་དེ་བཞི་སྡེ་བཞི་སྡེ་བཞི་སྡེ་བྱས་ནས་བཞི་སྡེ་བདུན་བྱས། དེ་ནས་མ་གི་ཧ་དང་ཨ་གཉིས་པོ་དེ་ཕྱེད་ཀ་ཆགས་རེད་བ། བཞི་མི་ལོངས་པ་གཉིས་མ་གཏོགས་མེད་པ་ཡིན་ཙང་དེ་ལ་ཀ་ལི་ཤད་དུ་བརྒྱད་ལྡན་ནི་ཟེར། དེ་བཞི་བཞི་དག་ཏུ་ཕྱེ་བ་ལས་ཟེར་བ་རེད་ད། སྡེ་ཚན་རེ་རེ་ལ་ཁོ་བཞི་རེ་བཞི་རེ་བཞི་རེ་མར་ཕྱེ་བ་ཡིན་ཟེར། དེ་བཟོ་དུས་ཀ་ཁ་ག་ང་བཞི་སྡེ་ཚན་གཅིག་ཅ་ཆ་ཇ་ཉ་བཞི་སྡེ་ཚན་གཅིག་དེ་ནས་མར་ལ་ནི་ར་ལ་ཧ་བཞི་དེ། མ་རེད་ད་འདི་དེ། ར་ལ་ཞ་ས་བཞི་པོ་དེ་སྡེ་ཚན་བདུན་པ་དེ་རེད་བ། དེའི་འོག་ལ་ཧ་ཨ་གཉིས་པོ་དེ། ཕྱེད་ཀ་དེ་བྱས། དེ་བཟོ་དུས་ཀ་ལི་ཤད་དུ་བརྒྱད་ལྡན་ནི་བཞི་བཞི་དག་ཏུ་ཕྱེ་བ་ལས་ཟེར། ད་དེའི་ནང་ནས་དེ་གོང་ལས་འབྱུང་བའི་བཞི་དེ་བྱས། ད་དེ་ལ་ཚུར་དབྱེ་བ་ཕྱེ་དགོས་དུས། དེ་ལ་ཚུར་དབྱེ་བ་ཕྱེ་བའི་སྐབས་སུ་རྗེས་འཇུག་10་དེ། དང་པོ་གསུམ་པ་བཞི་པ་ཡི། མེད་གཉིས་དྲུག་པའི་གསུམ་པ་དང་གསུངས་འདུག་བ། ད་འདི་དང་པོ་གསུམ་པ་བཞི་པ་ཟེར་ཏེ་སྡེ་ཚན་དང་པོ་སྡེ་ཚན་གསུམ་པ་སྡེ་ཚན་བཞི་པ། སྡེ་ཚན་དང་པོ་ཀ་སྡེ། སྡེ་ཚན་གསུམ་པ་ཏ་སྡེ་རེད་བ། སྡེ་ཚན་བཞི་པ་པ་སྡེ་བྱས། དེ་དག་གི་མེད་གཉིས་ཟེར་ཡོང་དུས་མེད་གཉིས་ཟེར་ན་ཡིག་འབྲུ་ཡི་གེ་བཞི་རེ་བཞི་རེ་ཡོད་པའི་ནང་ནས་ཐ་མ་གཉིས་པོ་དེ་ཟེར། ཐ་མ་གཉིས་པོ་དེ་ཟེར་ལ་མེད་གཉིས་ཟེར། སྔ་མ་གཉིས་པོ་དེ་ལ་ཡོད་གཉིས་ཟེར་ཆོག་རེད་བ། དེ་ཡིན་ཙང་མེད་གཉིས་པོ་དེ་མར་ལེན་ཡོང་དུས་ཡིན་དུས་ཀ་སྡེའི་ནང་ནས་མེད་གཉིས་ག་ང་གཉིས་བྱས། ཏ་སྡེའི་ནང་ནས་མེད་གཉིས་ད་དང་ན་གཉིས། པ་སྡེའི་ནང་ནས་མེད་གཉིས་པོ་དེ་བ་མ་རེད་བ། དེ་བཟོ་དུས་ད་རྗེས་འཇུག་10་གི་ནང་ནས་ག་ང་ད་ན་བ་མ་ཟེར་རྗེས་འཇུག་ཡི་གེ་དྲུག་ལེན་ཚར་བ། དེ་ནས་དྲུག་པའི་གསུམ་པ་དང་ཟེར། དྲུག་པ་དེ་སྡེ་པ་དྲུག་པ། ད་སྡེ་པ་དྲུག་པ་དེ་ཞ་སྡེ་རེད་བ། འདིར་ཞ་སྡེ་གི་ནང་ནས་གསུམ་པ་དེ་འ་ཡིག་བྱས། དེ་དྲུག་པའི་གསུམ་པ་ཟེར་རྗེས་འཇུག་འ་དེ་ལེན། དེ་བདུན་པ་ལ་ནི་ཤ་མ་གཏོགས་ཟེར་ད། སྡེ་ཚན་བདུན་པ་ར་སྡེ་དེ་བྱས། ར་སྡེ་གི་ནང་ནས་ཤ་ཡིག་དེ་ཕར་ཕུད་པའི་ལྷག་མ་ར་ལ་ས་གསུམ་ཀ་རྗེས་འཇུག་ཡི་གེ་ཡིན། འོ་ད་དེ་དག་ལ་རྗེས་འཇུག་ཡི་གེ་10་རུ་བཤད་གསུངས་ནས། མར་ལེན་སྟངས་དེ་གསུངས་ཡོང་གི་འདུག་བ། འདི་ང་ཚོ་གཅིག་བྱས་ན་ད་དེ་སོང་། ཁ་ཐུག་མ་གསུངས་པ་བྱས། སྐོར་ར་ཞེ་པོ་ཞིག་རྒྱག་ནས་གསུངས་ཡོང་གི་འདུག་བ། ལེགས་བཤད་ལྗོན་དབང་ནང་ཆ་བཞག་ན་ཁ་ཐུག་ཕར་འདི་གི་གནད་འགག་སྙིང་པོ་དེ་ཚོ་ཚུར་བསྡུས་ནས། ག་ང་ད་ན་བ་མ་ག་ར་ལ་ས་ན་རྗེས་འཇུག་10་ཟེར་ནས་རྡོག་རྡོག་བཟོས་ནས་བྱས་ར། ད་གནའ་སྔོན་མ་འདི་འདྲས་སོ་སྐོར་ར་ཞེ་པོ་རྒྱག་བསྡད་དེ་གཅིག་བྱས་ན་མགོ་རྨོངས་ཡག་གི་ཆེད་དུ་འདྲ་བོ་ཞིག་ཡིན་སྲིད་ས་རེད་བསམ་ཡང་དེ་འདྲས་སྣང་བ་ཤར་སྲིད་ས་རེད་དེ། ང་ཚོ་ཡང་ཤུགས་གཅིག་ནས་དགེ་མཚན་ཡོད་པའི་ཆ་ནས་བསམ་བློ་གཏོང་ན་ནི་འདི་ཚོ་རྐང་བཙུགས་ནས་ཕར་མི་ལ་བསམ་བློ་ཡག་པོ་མང་པོ་གཏོང་བཅུག་ནས་རེད་བ། བསམ་བློ་མང་པོ་གཏོང་བཅུག་བསམ་བློ་ག་ཚོད་ཙམ་མང་ཙམ་གཏོང་བ་ཡིན་ན་རིག་པ་དེ་ཙམ་ཞིག་འཕེལ་རྒྱས་འགྲོ་གི་རེད་བ། རིག་པ་ཡང་འཕེལ་རྒྱས་འགྲོ་ཡག་གི་ཆེད་དུ་འདི་ཡང་མགོ་ཉོག་པོ་འདྲ་བོ་ཞིག་སྐོར་ར་ཞེ་པོ་ཞིག་རྒྱག་བསྡད་དེ་དེ་འདྲ་མེད་འགྲོ་བསམ་གི་འདུག་རེད་བ། ཡང་དེ་དེ་རིང་སང་ཉིན་ལྟ་བ་འདྲ་ཞིག་ཁོ་ཡིན་ན་རྐང་རྩེད་ནང་མགོ་སྨྱུག་པོ་ཟ་ཡོད་ས་འདྲ་ཞིག་འོ་དེ་འདྲའི་སྣང་བ་ཤར་སྲིད་ས་ར། འོ་ལགས་སོ། དེ་འདྲའི་འདྲ་ཞིག་ད་དེ་ཡིན་ཕྱིར་ང་ཚོ་རྗེས་འཇུག་ཅིག་ཏུ་ཚུར་ལེན་སྟངས་བྱས། དེ་ནས་ད་དེའི་འོག་ལ། རྗེས་འཇུག་ཡི་གེ་12་ལས། དང་པོ་གསུམ་པ་ལྔ་པ་དྲུག་བདུན་པ་རྣམས་ནི་སྔོན་དུ་འཇུག་ད་སྔོན་འཇུག་ལྔ་པོ་དེ་རྗེས་འཇུག་རང་ངོ་ནང་ནས་ཚུར་ལེན་རྒྱུ་བྱས། རྗེས་འཇུག་ཡི་གེ་10་གི་ནང་ནས་དང་པོ་ག་དེ་རེད་བ། དེ་ནས་གསུམ་པ་ད་ཆགས་ཀྱི་འདུག་བ། གསུམ་པ་བྱས། ཨ་ནི་ལྔ་པ་དེ་ལ་བ་ཆགས་ཀྱི་འདུག་བ། དྲུག་པ་དེ་མ་བྱས། ཨ་ནི་བདུན་པ་དེ་ག་བྱས། འོ་དེ་ལྟ་བུའི་རྗེས་འཇུག་ཡི་གེ་ལྔ་པོ་དེ་ཚུར་ལེན་བཞག་ན། དེ་འདྲ་བའི་ལྔ་པོ་དེ་མིང་གཞི་གི་རྗེས་སུ་འཇུག་པ་མ་ཟད་སྔོན་དུ་ཡང་འཇུག་ཟེར། གོང་གི་སྒྲའི་རྗེས་སུ་འཇུག་པ་དེ་བསྡུ། རེད་བ། འདི་འོང་སྒྲ་དེ་གི་རྗེས་འཇུག་ཡིན་པ་མ་ཚད། ཡི་གེ་དེ་འདྲ་བའི་ལྔ་པོ་དེ་རྗེས་འཇུག་ཡིན་པ་མ་ཚད་ཁོ་ཚོ་སྔོན་དུ་ཡང་འཇུག་པའི་སྔོན་འཇུག་ཡང་ཆགས་ཀྱི་རེད་ཟེར་བ། སྔོན་འཇུག་ཀྱང་རེད་ཟེར་ནས། འོ་དེའི་འོང་སྒྲ་དེ་དེར་བསྡུས་པ་རེད། དེའི་ཆེད་དུ་ད་སྔོན་འཇུག་ལྔ་པོ་དེ་རྗེས་འཇུག་དང་མིང་གཞི་གཉིས་ཀ་ཡིན་པའི་མུ་དེ་ཆགས་ཀྱི་འདུག་བ། གཉིས་ཀ་ལ་ག་རེ་ཟེར་ཏེ། རྗེས་འཇུག་གཉིས་ཀ་ལ་འཇུག་པའི་མུ་དེ་ཆགས་པ་རེད། དེ་ཙམ་དུ་མ་ཟད་པའི་མིང་གཞི་ཡིན་པའི་མུ་དེ་ཆགས་ཀྱི་འདུག་བ། མིང་གཞི་ཡིན་པ། རྗེས་འཇུག་ཡིན་པ། སྔོན་འཇུག་ཡིན་པ། ཡང་འཇུག་ཡིན་པ་ཟེར་དེ་ཚོ་ལ་མུ་གསུམ་མུ་བཞི་འདྲ་ཞིག་ཕར་བརྩིས་པ་ཡིན་ན་ཡང་དེ་འདྲ་བརྩི་རྒྱུ་ཡོད་ས་རེད་བ། དེ་བྱས། བདུན་པ་རྣམས་ནི་སྔོན་དུ་འཇུག་ཟེར། ད་དེའི་སྔོན་འཇུག་ལྔ་པོ་དེ་ལེན་ཚར་བ་རེད། དེ་ནས་ང་ཚོ་ད་སྐབས་འདིར་ཡང་འཇུག་གི་རྣམ་གཞག་དེ་ཡོང་གི་མི་འདུག་བ། ཡང་འཇུག་གི་རྣམ་གཞག་དེ་ཡོང་གི་མེད་པ་ཡིན་ཙང་འདི་ལ་མཁས་དབང་ཚེ་ཏན་ཞབས་དྲུང་ཡིན་ན་དེ་ཐོན་མིའི་ཞལ་ལུང་ནས་འདི་འདྲ་ཞིག་གསུངས་ཡོད་དེ། ད་དེ་ལགས་སོ། ད་ཡང་འཇུག་གི་རྣམ་གཞག་དེ་བཤད་པ་ཡིན་ན་འདི་ཁ་ཐུག་བཤད་དགོས་ཀྱི་འདུག་མཁས་པ་ཚོ་གི་བཤད་ཚུལ་ལ་དེ་ནི་ཡང་འཇུག་གི་རྣམ་གཞག་བསྟན་པའི་གཞུང་ལུགས་སུ་ཐོན་མི་སམ་བྷོ་ཊས་མཛད་བཞག་པ་ཡོད་ས་རེད་ཟེར་ནས་གསུང་གི་ཡོད་རེད། ཡིན་ན་ཡང་ད་དེ་ཚོ་ང་ཚོ་ད་ལྟའི་ཆ་ལ་ཤིན་ཏུ་ལྐོག་ཏུ་གྱུར་བསྡད་ཡོད་རེད་བ། སུ་གང་གིས་ད་མངོན་ཤེས་ཡིན་གྱི་འདྲ་ཞིག་མ་གཏོགས་ནི་བཤད་རྒྱུ་མེད་པ་བྱས། དེ་འདྲ་ཡིན་ཙང་ད་དེ་འདྲའི་རྣམ་གཞག་མང་པོ་ཅིག་ཡོད་རེད་མེད་རེད་ཟེར་བཤད་ན་མ་བཤད་ན་དེ་ཕན་གི་མི་འདུག་རྩ་བའི་ང་ཚོ་བོད་ཡིག་ནང་ཡིན་ན་མ་ཡང་འཇུག་གི་འགྲོ་སྟངས་དེ་ནི་ཡོད་བསྡད་པ་རེད། བེད་སྤྱོད་བཏང་ཡོད་གི་ཡོད་རེད་ཟེར་བ། ད་གལ་སྲིད་ཡང་འཇུག་གི་རྣམ་གཞག་ཅིག་བཤད་པ་ཡིན་ན། འདི་རྗེས་འཇུག་དེ་བཤད་ཟིན་པའི། རྗེས་འཇུག་དང་སྔོན་འཇུག་གཉིས་བཤད་ཟིན་པའི་བར་འདི་བ་ཅིག་ལ་མ་ལྷན་དུ་བཤད་བྱ་བ་ཡིན་ན་ཡག་པོ་འདུག་ཟེར་ནས་དེ་འདྲ་གསུངས་ཡོད་རེད། ཡ་དེ་འདྲ་རེད་ཤག་བདུན་པ་རྣམས་ནི་སྔོན་དུ་འཇུག་ད་ལྟ་ལྟར་བོད་ཀྱི་ལེགས་བཤད་ལྗོན་དབང་ནས་འདི་ཁ་ཐུག་བཤད་བྱ་རེད་བ་རེད། རྗེས་འཇུག་དེ་བཤད་ལེགས་བཤད་ལྗོན་དབང་ནང་། དེའི་རྗེས་ད་ག་རང་ལ་སྔོན་འཇུག་དེ་བཤད། དེ་ནས་དེའི་རྗེས་ལ་ཡང་འཇུག་གཉིས་དེ་མར་གསུངས་བཞག་རེད་བ། ད་དུང་ས་གཉིས་ཡང་འཇུག་ཡིན་ཟེར་ནས་གསུངས་བཞག་རེད་བ། འོ་དེ་རེད། ད་ད་ལྟ་ཁོང་རྣམ་པ་ཚོ་དགོངས་པ་གཅིག་པ་འདྲ་ཞིག་བབས་ཀྱི་འདུག་བ། འོ་དེ་བྱས། ད་དེ་ནས་དེ་ཡིན་ཕྱིན་ང་ཚོ་འཇུག་པ་དེ་བསྟན་པ་རེད་བ། རྗེས་འཇུག་དང་སྔོན་འཇུག་གཉིས་དེ་བསྟན། ད་ཡང་འཇུག་དེ་དེའི་སྐབས་སུ་ཤུགས་བསྟན་ཡིན་ཟེར་བྱས་ན་ཕལ་ཆེར་ཆོག་གི་ཡོད་ཀྱི་རེད། འོ་དེ་བྱས། དེ་ནས་ད་མི་འཇུག་པ་དེ་བསྟན་ཡོང་དུས། མིང་གཞི་གཉིས་སམ་གསུམ་འབྲེལ་ལམ། དེ་ལ་དབྱངས་ཀྱི་བཞི་ལྡན་ཡང་། གང་དུའང་འཇུག་མིན་སྦྱར་བ་ཡང་མིན་ཟེར། ད་རྗེས་འཇུག་བཅས་དེ་ཕར་ཕུད་པའི་ལྷག་མ་20་པོ་ཀ་ཁ་ལ་སོགས་པ་མིང་གཞི་ཡི་གེ་མིང་གཞི་རྐྱང་པ་ཡིན་མཁན་གྱི་ཡི་གེ་20་པོ་དེ་དག་ནང་ཕན་ཚུན་གཉིས་མཉམ་པོ་འབྲེལ་བ་ཡིན་ན་ཡང་དེ་ནི་བེད་སྤྱོད་གཏོང་ཡ་ཡོད་མ་རེད། གསུམ་ཟེར་བ་མཚན་གཞི་གཅིག་གི་ནང་མཉམ་དུ་འབྲེལ་བ་ཡིན་ན་དེ་ཡང་བེད་སྤྱོད་གཏོང་ཡ་ཡོད་མ་རེད་ཟེར། ད་འདི་ཚོ་ང་ཚོ་རྣམ་གཞག་མེད་གསུང་གི་ཡོད་རེད་བ། དེ་རྣམ་གཞག་མཛད་པ་པོ་སློབ་དཔོན་ཐོན་མི་སམ་བྷོ་ཊ་གིས་རྣམ་གཞག་མ་མཛད་པའི་རྒྱུ་མཚན་ད་ག་རང་ཐུག་རེད་མ་གཏོགས་གཞན་རྒྱུ་མཚན་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་དཔེ་ཆ་བཞག་པ་ཡིན་ན་ང་ཚོ་ག་ཅ་ན་རོ་ཅོ་ད་ཅོད་ཟེར་ནས་བེད་སྤྱོད་ཡོད་རེད་བ། ད་འདི་བར་དུ། ད་ག་ཆ་ན་རོ་ཆོ་ད་ཆོད་ཟེར་ཡོད་མ་རེད་བ། ག་དང་ཆ་དེ་ག་སྔོན་འཇུག་འགྲོ་ས་གི་ཆ་གཅིག་མེད་རེད་བ། ཨོ་ཡོད་མ་རེད་དེ། ཡི་གེ་གཉིས་པ་ནང་དེ་དེ་གི་རིགས་ན་དེར་ཏོག་ཙམ་ཡོང་གི་ཡོད་རེད། ད་ཡང་ག་ཆ་གི་ཆི་ག་ཆིག་ཟེར་འགྲོ་བ་རེད་བ། ཨ་ནི་དེ་ལ་བརྟེན་ནས་ཡང་ཁ་ཤས་ཀྱིས་ད་འདི་ཡི་གེ་དེ་ཚོ་ཐོན་མི་སམ་བྷོ་ཊ་གིས་མཛད་ཡོད་ས་མ་རེད་ཟེར་ནས་དོགས་པ་བཟོ་དེ་ངས་དེ་ནས་ཡོང་གི་འདུག་བ། ད་གང་ལྟར་དེ་ལྟ་བུ་དེ་རྣམ་གཞག་མ་མཛད་པ་ཞིག་ཆགས་ཀྱི་འདུག་མ་གཏོགས། རྣམ་གཞག་གལ་སྲིད་དེ་མཛད་བཞག་པ་ཡིན་ན་ཧ་ཅང་མི་བདེ་བ་འདི་ཅི་ཡོང་ས་མ་རེད་བ། ག་ཆ་གི་ཆི་ག་ཆིག་ཡིན་ད་ཟེར་བླུག་ཞུ་ཟེར་བཞག་ན་དེ་འདྲ་བླུག་འགྲོ་ས་རེད་བ། བླུག་འགྲོ་ས་རེད་དེ། ད་དེ་རྣམ་གཞག་མ་མཛད་པ་རང་ཆགས་ཀྱི་ཡོད་རེད། ག་དེ་སྔོན་འཇུག་ག་དེ་ཆ་ལ་སྔོན་དུ་འཇུག་གི་མ་རེད་ཟེར་ནས་ཐག་བཅད། དེ་རྣམ་གཞག་མ་མཛད་པ་ཞིག་ཆགས་ཀྱི་འདུག་བ། ཨོ་དེ་ཚོ་རྣམ་གཞག་རང་ལ་བལྟ་དགོས་ཀྱི་ཡོད་ས་རེད་མ་གཏོགས་གཞན་ཧ་ཅང་གི་རྒྱུ་མཚན་ཆེན་པོ་ཞིག་ཡོད་ས་མ་རེད། ད་མདོར་ན་ད་ལྟ་འདི་ནང་རྣམ་པ་བཞག་སྟངས་དེ་ལ་ཨ་ནི་མིང་གཞི་རྐྱང་པ་ཡིན་མཁན་20་པོ་དེ་དག་གཉིས་མཉམ་དུ་འདྲེས་པ་ཡིན་ན་འདྲ། གསུམ་མཉམ་དུ་འདྲེས་པ་ཡིན་ན་འདྲ། ཨ་ནི་ཀློག་རྒྱུ་མེད་ཟེར། ད་དེ་ཀློག་རྒྱུ་མེད་བེད་སྤྱོད་མེད་ཟེར་བ། དེ་ལ་དབྱངས་ཀྱི་བཞི་ལྡན་ཡང་ཟེར། དེ་དག་ལ་གང་ཡང་རུང་བ་གཅིག་ལ་དཔེ་དབྱངས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ལ་སོགས་པ་གཅིག་སྦྱར་ནས་དེ་འདྲས་ཀྱིས་བྲིས་པ་ཡིན་ན་ཡང་གང་དུ་ཡང་འཇུག་མིན། བྲིས་པ་ཙམ་མ་གཏོགས་པ་དོན་དག་འདི་ལ་འཇུག་ཟེར་ས་འཇུག་ས་མེད། ཨ་ནི་དེ་འདྲའི་བེད་སྤྱོད་གཏོང་གི་མེད་ཟེར། སྦྱར་བ་ཡང་མིན་ཟེར་འདི་བེད་སྤྱོད་གཏོང་གི་མེད། བྲིས་པ་བྲི་གི་མེད་ཟེར་དེ་རེད་བ། དེ་བྱས། ད་འདིའི་ཁ་ཐུག་ལ་ནི་ང་ཚོ་ག་རེ་རེད། འོ་ལགས་སོ། ཡང་ བོད་ཡིག་གི་སྒྲོམ་གཞི་འདྲ་བོ་དེ་ཞེ་པོ་བསྟན་ཡོང་གི་འདུག་བ། བོད་ཡིག་ནས་མ་རྩ་བའི་ཁོ་སྒྲོམ་གཞི་འདྲ་བོ་དེ་འདི་ཚོ་ཡག་པོ་ཞེ་པོ་བསྟན་གྱི་འདུག་མིང་གཞི་རྐྱང་པ་ཡིན་གྱི་20་བྱས། དེ་ནས་རྗེས་འཇུག་10་བྱས། སྔོན་འཇུག་ལྔ་བྱས། ཡང་འཇུག་གཉིས་ཀྱི་རྣམ་གཞག་དེ་ཚོ་བཤད་རེད་བ། དེ་ནས་འདི་འདི་ལ་འཇུག་གི་རེད། འདི་འདི་ལ་འཇུག་གི་མ་རེད་ཟེར་ནས་ཕར་འཇུག་མི་འཇུག་གི་རྣམ་དབྱེ་དེ་མཐའ་བཅད་ནས་བཤད་རེད་བ། མཐའ་བཅད་ནས་བཤད་ཡོང་དུས་དེ་ནས་དེ་གི་ཕར་རྩ་བའི་སྐད་ཡིག་ཁོ་རང་གི་སྒྲོམ་གཞི་དེ་ཆེན་པོ་བསྟན་འགྲོ་གི་ཡོད་ས་རེད། དེའི་ཐོག་ནས་ད་དེ་ལས་འཕྲོས་པའི་མིང་དང་ཚིག་དེ་ཚོ་འབྲི་སྟངས་ཅིག་བཤད་ཡོང་གི་རེད་བ། དེ་ཚོ་འབྲི་སྟངས་དེ་དཔེ་ཡང་སྟབས་བདེ་པོ་འདྲ་ཅིག་བཟོ་དགོས་ས་རེད་བ། དེ་ཅི་ཡིན་ས་རེད། ད་དེ་ག་ནི་ང་ཚོ་འཇུག་མི་འཇུག་གི་རྣམ་གཞག་དང་བཅས་པ་ཆ་ཚང་བསྟན་ཚར་སོང་བ། དེ་བསྟན་ཚར་དུས་ད་དེའི་ཡན་ཆད་ལ་ནི་གཞལ་བྱ་ཡི་གེ་གི་རྣམ་གཞག་བཤད་པ་ཟེར་མཁན་དེ་ངོས་བཟུང་ཚར་བ་རེད། ད་འདི་མན་ཆད་ལ་ནི་ཡི་གེའི་སྦྱོར་བ་དངོས་དེ་བཤད་རེད་བ། སྦྱར་བར་བྱ་བའི་ཡི་གེ་དེ་དེ་ཡིན་ན་དེ་ལ་ཕྲད་དང་རྣམ་དབྱེ་ལ་སོགས་པའི་སྦྱོར་བ་དེ་ག་འདྲ་ཅིག་ཡོང་གི་འདུག་ཟེར་དུས་ཡི་གེའི་སྦྱོར་བ་ཟེར་མཁན་དེ་ལ་རེད་བ། ད་ཡི་གེའི་སྦྱོར་བ་དེ་མར་བཤད་པ་ལ་དེ་ལ་ང་ཚོ་འོ་ལགས་སོ་ས་བཅད་བགོ་སྟངས་དེ་ཡང་བཀྲ་སེང་གཉིས་ཏོག་ཙམ་མི་འདྲ་བ་རེད། བྲག་ཏི་རིན་པོ་ཆེ་དང་ནི་སི་ཏུ་པཎ་ཆེན་གཉིས་དེ་འདི་ཁ་ཐུག་ལ་ས་བཅད་བགོ་སྟངས་དེ་ཏོག་ཙམ་འདྲ་གི་མི་འདུག་ད་བྲག་ཏི་རིན་པོ་ཆེ་འདི་གསུངས་བཞག་འདུག་བ། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར། ས་བཅད་དང་པོ་དེ་གཅིག་བྱས། དེའི་གི་ཆ་ལ་ནི་ཚིག་ཕྲད་རྐྱང་པ་བཤད་པ་ཟེར། ཡ་རྩ་བའི་ས་བཅད་ཆེན་པོ་གཉིས་བགོ་བཤའ་བརྒྱབ་འདུག་བ། རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་གསུངས་ཡོང་དུས་བྲག་ཏི་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་ད་འདི་ནས་འོ་ལགས་སོ་སླར་བསྡུ་མན་ཆད་མི་འདི་འབོད་སྒྲ་ཡན་ཆད་དེ་ལ། སླར་བསྡུ་མན་ཆད་དང་འབོད་སྒྲ་ཡན་ཆད་དེ་ལ་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་རེད་བ། དེའི་སྐབས་སུ་གཙོ་བོ་དེ་རྣམ་དབྱེ་བཤད་དགོས་ཡོད་རེད། འོ་ན་དེའི་སྐབས་སུ་བཤད་རྒྱུ་གང་ཡིན་པ་དེ་ལ་རྣམ་དབྱེ་ཁོ་ན་ཡིན་པས་ཁྱབ་རེད་པས་ཟེར་ན་དེ་ཁྱབ་མ་རེད། དེ་ལས་ཕར་འཕྲོས་པའི་འཕྲོས་དོན་ཁ་ཤས་ཅིག་ཡོད་རེད་ཟེར་བ། འོ་དེ་རྒྱན་སྡུད་དང་ཨ་ནི་ད་ལྟ་དོན་འོ་སི་རྒྱན་སྡུད་དང་ཨ་ནི་ག་རེ་ཡོད་ད། ད་དེ་འདྲ་བ་གཅིག་གཉིས་ཅིག་ཡོད་རེད་བ། འོ་དེ་འདྲ་རེད་དེ་དེ་ནི་ཕར་འཕྲོས་པའི་འཕྲོས་དོན་རེད་ཟེར། རྣམ་དབྱེ་རྐྱང་པ་མ་རེད་ཟེར་བ། འོ་དེ་ཡིན་ཙང་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར་རེད། དེ་ནས་མི་གི་ནི་སྒྲ་མན་ཆད་དེ་ད་ཚིག་ཕྲད་རྐྱང་པ་རང་ཡིན་ཟེར། རྣམ་དབྱེ་མ་ཡིན་པའི་ཚིག་ཕྲད་རྐྱང་པ་རང་ཡིན་གསུངས་ནས། མདོར་ན་བྲག་ཏི་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་སུམ་ཅུ་པའི་སྐབས་ནས་བསྟན་པའི་ཨ་ནི་ལགས་སོ་བརྗོད་བྱ་གཙོ་བོ་དེ་ལ་དེ་ནི་ཕྲད་དང་རྣམ་དབྱེ་ཟེར་མཁན་གཉིས་ཡོད་རེད་གསུངས་ཡ་དེ་རེད་འདུག་བ། ཕྲད་དང་རྣམ་དབྱེ་ཟེར་གཉིས་བཤད་འགྲོ་གི་རེད། རྣམ་དབྱེ་གི་སྐོར་དེ་ཚོ་ད་སྡེ་ཚན་དང་པོ་དེ་གི་ཡར་བསྟན་འགྲོ་གི་རེད། ད་སྡེ་ཚན་དང་པོ་ནས་སླར་བསྡུ་ནས་བཟུང་སྟེ་མི་གི་འབོད་སྒྲ་གི་བར་དུ་སྡེ་ཚན་དང་པོ་དེའི་ནང་ལ་བསྟན་རྒྱུ་བ་དེ་རྣམ་དབྱེ་རྐྱང་རྐྱང་ཡིན་པས་ཁྱབ་པ་མེད་པ་དེ་ལ་འཕྲོས་དོན་ཡོད་རེད་གསུངས། ནི་སྒྲ་མན་ཆད་དེ་ལ་དེ་ནི་ཚིག་ཕྲད་རྐྱང་པ་ཡིན་གསུངས་ནས་ཁོང་གི་དགོངས་པ་བཞེས་སྟངས་དེ་དེ་རེད། ད་ཕར་ཕྱོགས་དེ་སི་ཏུ་པཎ་ཆེན་གྱི་དགོངས་པ་བཞེས་སྟངས་དེ་ལ་ཨ་ནི་འདི་རེད་བ། ས་བཅད་བགོ་ཡོང་དུས་འདི་འདྲ་བགོ་རེད་ད། ཕྲད་གཞན་དབང་ཅན་ཟེར། ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་དང་ཕྲད་རང་དབང་ཅན་བཤད་པ་ཟེར། གཉིས་འདུག་ག་ས་བཅད་གཉིས་བགོ་རེད། ད་ས་བཅད་མི་འདྲ་བ་གཉིས་རེད་མ་གཏོགས་མཛུབ་གུ་བཙུགས་ཡོང་དུས་བར་ས་གཅིག་པ་རེད། གཞུང་ད་ལྟ་དེ་གཞུང་གི་ཡ་ས་མཚམས་ཀྱི་བགོ་བཤའ་རྒྱག་ཡོད་རེད་བ། ས་མཚམས་བགོ་བཤའ་རྒྱག་ཡོང་དུས་མང་ཉུང་དེ་གཅིག་པ་རེད་དེ། ཁོང་རྣམ་པ་གཉིས་དགོངས་པ་བཞེས་སྟངས་དེ་ཁ་ཁ་ཡོད་པའི་དབང་གིས་དེ་ནི་ག་རེ་རེད། ས་བཅད་དེ་ཡང་མི་འདྲ་བ་གཉིས་སླེབས་ཡོང་འདུག་བ། ད་སི་ཏུ་པཎ་ཆེན་གྱི་གསུང་སྟངས་བྱས་ན་ད་ལྟ་འདི་གསུང་གི་འདུག་བ། ནི་ཕྲད་གཞན་དབང་ཅན་ཟེར། ད་སི་ཏུ་པཎ་ཆེན་ཕྲད་རང་ལ་དགོངས་པ་བཞེས་བཞག་འདུག་བ། འདིའི་ནང་ལ་སུམ་ཅུ་པའི་སྐབས་སུ་གོང་བསྟན་བཞག་པ་དེ་ཕྲད་དེ་ལ་ཕྲད་ཁོ་རང་ངོ་བོ་ལ་ཕར་དབྱེ་བ་ཕྱེ་བཞག་ན་དེ་ནི་ཕྲད་རང་དབང་ཅན་ཟེར་མཁན་གཅིག་དང་ཕྲད་གཞན་དབང་ཅན་ཟེར་མཁན་གཉིས་སླེབས་ཀྱི་འདུག་ཕྲད་གཞན་དབང་ཅན་དེ་གཙོ་བོ་དེ་ནི་དེའི་སྟོད་དེ་གི་ཡང་སྟོད་ཆ་དེ་གི་བསྟན་ཡོང་གི་འདུག་ཟེར་ར། ཕྲད་རང་དབང་ཅན་སྐོར་དེ་མར་སྨད་ཆ་དེ་ནི་མར་བསྟན་གྱི་འདུག་གསུངས་ནས། ད་ཁོང་རྣམ་པ་གཉིས་གཞུང་གི་བང་ཡིན་ན་མ་ཚང་བཞག་ས་དེ་གཅིག་པ་གཅིག་རྐྱང་རེད་ད། ཡིན་ན་ཡང་ཁོ་གོ་བ་ལེན་སྟངས་ཁ་ཁ་ཆགས་འདུག་དེ་གོ་བ་ལེན་སྟངས་ཁ་ཁ་ཆགས་ཡོད་དུས་དགོངས་པ་འགལ་གི་མི་འདུག་ལ། མི་འགལ་བ་མ་ཟད། མཁས་པ་གཉིས་ཀྱི་རྣམ་དཔྱོད་ཀྱི་རྩལ་མི་འདྲ་བ་གཉིས་བསྟན་པ་ཡིན་ཙང་ང་ཚོ་ནི་དེ་འདྲ་ཚོའི་གོ་བ་ལེན་སྟངས་གོ་བ་གཉིས་རག་ཡོང་གི་འདུག་མི་སྲིད། འོ་དེ་འདྲའི་དེ་དགོས་པ་ཆེན་པོ་རེད་འདུག་ད་འོ་ན་སི་ཏུ་པཎ་ཆེན་གྱི་ལུགས་ལ་གཞི་བཞག་ན་ཡང་དེ་ནི་གོང་མ་དེ་ཚོ་ཚང་མ་ཕྲད་རང་དབང་ཅན་ཕྲད་གཞན་དབང་ཅན་རེད་པས་ཟེར་ན། དེའི་ནང་ལ་ཡང་ཕྲད་གཞན་དབང་ཅན་ཁྱབ་པ་མེད་པ་ཡིན་ཙང་ཕྲད་གཞན་དབང་ཅན་རྣམ་དབྱེ་དང་བཅས་པ་བཤད་པ་ཟེར་བ། རྣམ་དབྱེ་དང་བཅས་པ་ཟེར་ན་ཡང་ཁོང་གིས་དེ་ནས་རྣམ་དབྱེ་བསྡུས་བཞག་ཡོད་རེད། ད་བསྡུས་རྒྱུ་བ་རྣམ་དབྱེ་དེ་འབོད་སྒྲ་དང་རྣམ་དབྱེ། རྣམ་དབྱེ་ལྔ་པ་འབྱུང་ཁུངས་གཉིས་དེ་རེད། རྣམ་དབྱེ་ལྔ་པ་འབྱུང་ཁུངས་དང་རྣམ་དབྱེ་བརྒྱད་པ་འབོད་སྒྲ་གཉིས་པོ་དེ། ཕྲད་གཞན་དབང་ཅན་ཟེར་གྱི་མ་རེད་བ། ཕྲད་རྗེས་འཇུག་ལ་ལྟོས་ཀྱི་ཡོད་མ་རེད་དེ། ཡིན་ན་ཡང་ཁོ་རྣམ་དབྱེ་གི་ཁོངས་གཏོགས་ཡིན་ཙང་དེ་རྣམ་དབྱེ་དང་བཅས་པ་གསུངས་ནས་དེ་གཉིས་དེ་དེ་ནང་ཡར་བསྡུས། ས་བཅད་གོང་ཐོག་ཏུ་དེ་འདྲའི་བགོ་བཤའ་འདུག་དེ་ནས་མར་ནི་སྒྲ་ལ་སོགས་པ་དེ་མན་ཆད་དེ་ནི་ཕྲད་རང་དབང་ཅན་གྱི་ཁོངས་གཏོགས་ཡིན་གསུངས་ནས་རེད་བ། འོ་ཡ། ད་བགོ་བཤའ་རྒྱག་སྟངས་དེ་དེ་རེད་འདུག་དེ་ཚོ་གི་ཐོག་ནས་ང་ཚོའི་གཞུང་གི་ཁུག་དེ་དཔེ། ས་བཅད་རང་གི་ཐོག་ནས་གཞུང་གི་ཁུག་ལེན་ཡ་དེ་ཞེ་པོ་ཡག་པོ་ཅིག་ཡོང་གི་འདུག་ཕན་ཐོགས་ཆེན་པོ་རེད་འདུག་ད་དེ་ནང་ནས་ད་ལྟ་འདི་སྐབས་སུ་བབ་པ་ནི་བྲག་ཏི་རིན་པོ་ཆེའི་གསུང་སྟངས་བྱས་ན་རྣམ་དབྱེ་འཕྲོས་དོན་དང་བཅས་པ་བཤད་པ་ཟེར། དེ་ལ་ས་བཅད་ནི། ནང་གསེས་ཀྱི་དབྱེ་བ་ཕྱེ་ན་དེ་ནས་རྣམ་དབྱེ་དང་པོ་དང་འབྲེལ་བ་གོ་ལ་སོགས་པ་སླར་བསྡུ་དེ་རེད་བ། སླར་བསྡུ་བཤད་པ། དེ་ནས་རྣམ་དབྱེ་གཉིས་པ་ལ་སོགས་པ་ལ་དོན་སྐོར་དེ་བཤད་པ། དེ་ནས་རྣམ་དབྱེ་དྲུག་པ་དང་རྣམ་དབྱེ་གསུམ་པ་བསྟན་པ་ཟེར་ཏེ་ཡིད་བརྟན་དེ་རེད་བ། དེ་དག་གི་ཡི་གེ་སྦྱོར་ཚུལ་ལས་འཕྲོས་ནས་ཚིག་རྒྱན་སོགས་བཤད་པ་ཟེར། སྐྱོར་ཡོང་སྐབས་སུ་རྒྱན་སྡུད་ཟེར་དེ་རེད། དེ་ནས་རྣམ་དབྱེ་ལྔ་པ་ནས་ལན་འབྱུང་ཁུངས་དེ་བཤད་པ། དེ་ནས་རྣམ་དབྱེ་བརྒྱད་པ་བསྟན་པ་ཟེར་ནས་ད་ས་བཅད་བདུན་ནང་ལ་བསྡུ་གི་འདུག། དེ་དག་ལས་ད་དང་པོ་རྣམ་དབྱེ་དང་པོ་དང་འབྲེལ་བ་འཆད་པའི་དབང་དུ་བྱས་ཏེ། དེ་ནས་ད་སླར་བསྡུ་བཤད་པ་དེ་ལ་རྩ་བ་བཟུང་ན། རྗེས་འཇུག་ཡི་གེ་10་པོ་ནི། མིང་གང་གི་ནི་མཐར་སྦྱར་བ། དེ་ལ་ཨཱ་ལི་བཞི་པ་བཞག་ཟེར། ད་སླར་བསྡུ་གི་ཕྲད་དེ་ངོས་བཟུང་འདུག་བ། འདི་གོང་དུ་ངོས་བཟུང་མ་ཐག་པའི་རྗེས་འཇུག་ཡི་གེ་10་ཡོད་རེད་བ། རྗེས་འཇུག་ཡི་གེ་10་པོ་དེ་ལས། མིང་གང་གི་ནི་མཐར་སྦྱར་བ། རྗེས་འཇུག་ཡི་གེ་10་པོ་དེ་ད་ཁོ་རང་གི་སྔོན་དུ། དེ་ནས་མིང་གང་ཡོད་རེད་བ་ཅིག་སླེབས་པ་བྱས། མིང་དེའི་གི་མཐའ་མ་གི་ལ་རྗེས་འཇུག་ག་འདྲས་ཅིག་སླེབས་འདུག་ན། རྗེས་འཇུག་དེ་དང་མཐུན་པའི་གི་ཕར་ཕྱོགས་དེ་ལ། མིང་གཞི་ཡི་གེ་ད་རྗེས་འཇུག་དེ་ག་ཡིན་པའི་དབང་དུ་བཏང་ན། དེ་གི་ཕར་ཕྱོགས་དེ་ལ་ག་ཡིག་ཅིག་བྲིས། རྗེས་འཇུག་ག་རང་ཅིག་དཔེར་ན་ག་ཡ་ག་གཡག་ཟེར། ང་འབྲི་དུ་གཡག་ཟེར་ཡག་གི་གཡག་ཟེར་དེ་རྗེས་འཇུག་ག་རེད་བ། གའོ་ཡ་ག་གཡག་ཟེར་རྗེས་འཇུག་ག་ཡོད་ས་གི་མིང་དེ། དེ་གི་ཕར་ཕྱོགས་དེ་ལ་ཡང་འཇུག་ག་ཅིག་བྲིས་ཟེར་རེད་བ། ག་དེ་དེ་ཡིན་དུས་རྗེས་འཇུག་ཡི་གེ་10་པོ་ནི་མིང་གང་གི་ནི་མཐར་སྦྱར་བ་ཟེར་དེ་དང་མཐུན་པ་ཅིག་རེད་བ། དེ་ལ་ཡང་འཇུག་ཨཱ་ལི་བཞི་པ་བཞག་ཟེར་དུས་ག་དེ་ལ་ན་རོ་ཅིག་བྲིས། ཨཱ་ལི་བཞི་པ་ན་རོ་རེད་བ། དེ་ཡིན་ཙང་ན་རོ་བྲིས་ཡོང་དུས་ནི་ག་ན་རོ་གོ་ཟེར་ཆགས་འགྲོ་གི་འདུག་བ། ད་དེ་ལྟ་བུའི་ག་ན་རོ་གོ་ཞེས་པ་དེ་ལ་ནི་མིང་ག་རེ་བཏགས་ཀྱི་ཡོད་ཟེར་ན་མིང་སླར་བསྡུ་ཡིན་ཟེར་བ། སླར་བསྡུ་བ་ནི་ཤེས་པར་བྱ་ཟེར་ཡོང་དུས་དེ་གི་མིང་ལ་སླར་བསྡུ་ཟེར་གི་ཡོད་ཟེར། ད་ད་ལྟ་གོང་གི་རྐང་པ་གསུམ་པོ་དེ་གི་སླར་བསྡུ་གི་ཕྲད་དེ་ངོས་བཟུང་། དེ་ནི་སླར་བསྡུ་བ་ནི་ཤེས་པར་བྱ་ཞེས་པའི་སླར་བསྡུ་གི་མིང་དེ་ངོས་བཟུང་ཡོང་གི་འདུག་བ། འོ་དེ་རེད། ཕྲད་དེ་གི་མིང་ལ་སླར་བསྡུ་ཟེར་གི་ཡོད་ཟེར། འོ་ན་དེ་སླར་བསྡུ་ཟེར་ན་ག་རེ་རེད། ཨ་ནི་ཁོ་ལ་ཕྲད་ག་ཚོད་ཡོད་རེད་ཟེར་དུས་ཕྲད་དེ་རྗེས་འཇུག་སྤྱི་ལ་བརྟེན་པའི་རྗེས་འཇུག་10་པོ་སོ་སོ་སོ་གི་མཐའ་ལ་རང་དང་འདྲ་བའི་མིང་གཞི་དེ་གི་གོང་ན་ན་རོ་བྲིས་བྱུང་གི་གོ་ངོ་དོ་ནོ་བོ་མོ་འོ་རོ་ལོ་སོ་ཟེར་ནས་ད་10་ཐམ་པ་སླེབས་ཡོང་འདུག་བ། དེ་ཚོ་རྩ་བའི་དངོས་བསྟན་བྱས། ད་རྩ་བའི་གི་དངོས་སུ་མ་བསྟན་ན་ཡང་ཤུགས་ལ་སླེབས་བསྡད་པ་དེ་ཏ་ན་རོ་ཏོ། ད་དྲག་གི་མཐའ་ལ་ཏ་ན་རོ་ཏོ་ཐོབ་ཡོད་པ་དེ་ཤུགས་བསྟན་བྱས། དེ་བཟོ་དུས་ནི་སླར་བསྡུ་གི་ཕྲད་དེ་ལ་དངོས་བསྟན་ཤུགས་བསྟན་ཐམས་ཅད་བསྡོམས་པ་ཡིན་ན་ཕྲད་11་ཐམ་པ་ཡོད་ཟེར་ར། ཕྲད་11་ཡོད་ཟེར། དེ་ལྟ་བུ་དེ་དག་ལ་སླར་བསྡུ་ཟེར་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་གནས་སྐབས་ཀྱི་དོན་དག་དེ། གང་ཤེས་པར་བྱ་བའི་བརྗོད་བྱའི་གི་དོན་དེ་དེ་ཙམ་གྱིས་རྫོགས་པར་བསྟན་པ་ར། རྫོགས་པར་བསྟན་པའི་གི་ཕྲད་ཅིག་ཡིན་ཙང་དེ་ནི་དེ་ལ་རྫོགས་ཚིག་ཟེར་གི་འདུག། ཨ་ནི་སླར་བསྡུ་ཟེར། སླར་བསྡུ་ཟེར་ཡོང་དུས་ག་རེ་རེད། སླར་ཞེས་པ་དེ་ནི་རྗེས་མ་ལ་མར་གོ་གི་ཡོད་ས་རེད། རྗེས་མ་ལ། ཕྱིས་སུ་ཟེར་མཁན་དེ། ད་ཁོ་སླར་བསྡུ་གི་ཕྲད་དེ་བཞག་སའི་གི་དོན་དེ། དེའི་ཕྱིས་སུ་འབྱུང་འགྱུར་གི་དོན་དག་དེ་གནས་སྐབས་ཀྱི་ཡར་བསྡུ་བཞག་པ་རེད། ཡར་བསྡུ་ནས་མར་མ་སྤྲོ་བ་བྱས། མི་སྤྲོ་ནས་ཡར་བསྡུ་བྱ་བ་ཡིན་ཙང་སླར་བསྡུ་ཟེར་དགོས་ཟེར་བ། དོན་དག་ད་སླར་བསྡུ་དང་རྫོགས་ཚིག་དང་ཟླ་སྡུད་ཟེར་མཁན་དེ་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་རེད། ད་དེ་ནང་ནས་མིང་ཡག་ཤོས་དེ་དང་ང་ཚོ་རྫོགས་ཚིག་ཟེར་མཁན་དེ་ཆགས་འདུག་བ། རྫོགས་ཚིག་ཟེར་མཁན་དེ་གོ་བ་ཆེན་པོ་སྤྲད་གི་འདུག། ག་རེ་ཟེར་ན། གོ་ངོ་དོ་ནོ་ལ་སོགས་པ་འདི་ཚོ་གཅིག་བཞག་ཡོང་དུས་གནས་སྐབས་གཅིག་བརྗོད་བྱ་གི་དོན་དེ་མཇུག་རྫོགས་པ་ཅིག་བསྟན་གི་ཡོད། མཇུག་ཡོངས་སུ་རྫོགས་ཟིན་པ་ཅིག། འོ་ལགས་སོ། རྫོགས་པ་ཅིག་བསྟན་པའི་གི་ཕྲད་ཆགས་དེ་རེད་བ། འོ་ན་དེ་གཅིག་རྫོགས་པ་ཡིན་ན་དེའི་མཐའ་ནས་མར་ཁྱོན་ནས་མཐུད་ཡ་ཡོད་མ་རེད་པས་ཟེར་ན་ཡང་མཐུད་རྒྱུ་དུ་ཡོད་རེད་བ། མཐུད་ཡ་དུ་ཡོད་རེད། དཔེར་ན། གཡག་གོ་ཟེར་ལབ་པ་ཡིན་ན་གཡག་རེད་ཟེར་འདྲ་ཞིག་སྐད་ཆ་དེ་གནས་སྐབས་གཅིག་རྫོགས་པ་བསྟན་གི་འདུག་བ། གཡག་གོ་ཟེར་ནས། དེའི་འོག་ད་ག་རང་གཡག་གོ་ཞེས་བཤད་དོ་ཟེར་ལབ་ན་ཡང་མཐུད་ཆོག་གི་འདུག་བ། མཐུད་ཆོག་གི་ཡོད་རེད་དེ། དེ་མཐུད་པ་རང་རེད་མ་གཏོགས་དེ་ག་ན་རོ་གོ་དེ་གི། འོག་མ་ཞ་འདྲ་བའི་ཞེ་ས་ཞེས་ཟེར་སླེབས་ཡོང་དུས་གོང་མ་དེ་མི་རྫོགས་པ་ཆགས་འགྲོ་གི་ཡོད་མ་རེད། གོང་མ་དེ་ད་ག་རང་ཁོ་རང་ཁོ་རང་ཡང་དོན་དག་གཅིག་རྫོགས་ཚར་ཡོད་རེད། ཞེས་བཤད་དོ་ཟེར་ན་ཡང་ཁོ་རང་གི་ད་ན་རོ་དོ་ཟེར་དེ་གི་གནས་སྐབས་གཅིག་བརྗོད་བྱ་གཅིག་རྫོགས་པ་ཞིག་བསྟན་ཡོང་གི་འདུག་བ། མདོར་ན་དེ་འདྲ་ཡིན་ཙང་གོ་ངོ་དོ་ནོ་ལ་སོགས་པ་ག་བ་བཞག་ཡོད་ན་ཡང་རང་གི་སྐབས་བབ་ཀྱི་བརྗོད་བྱའི་དོན་དེ་དེ་ཙམ་གྱིས་རྫོགས་པ་བསྟན་པ་རེད།